སློབ་དཔོན་བསྟན་རྒྱལ་མཆོག་ནས་རྣམ་རྒྱལ་མའི་དམིགས་རིམ་གྱི་མདོར་བསྡུས་གསུང་ཆོས་གནང་རྒྱུ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གི་ཆོས་བཤད་གང་ཡང་མ་རེད། ངས་འདི་ཨིན་ཇི་སྐད་ལ་མ་སོང་ལ། ད་ང་ཚོ་གི་ཏོག་ཙམ་ཅིག་ཕར་ཆུང་ཆུང་ཅིག་ད་ཤི་ད་གས་ཤེས་ཀྱི་མ་རེད། ཟི་རོ་རེད། ཁོ་རེད་རེད་བ། སྟོང་པ་རེད། ཡིན་ན་ཡང་ད་ག་རེ་ཅིག་གི་ཨེགས་པི་རི་ཡན་སི་ཟེར་བ་ར་ཅིག་ཉམས་མྱོང་འདྲ་ཅིག་ཡོད་པ་ཡིན་ན། འདི་ཚང་མ་ཨ་ནི་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་རེད། སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་གི་བཀའ་དྲིན་གྱིས་ཏོག་ཙམ་ཤེས་ཀྱི་ཡོད་ན་ཁོང་རྣམ་པའི་བཀའ་དྲིན་རེད། འདི་ལ་ཡ་ཅིག་ནོར་འཁྲུལ་འདྲ་བྱུང་གི་ཡོད་ན་ང་རང་རང་གི་སྐྱོན་རེད། རེད་བ། དེ་ཡིན་དུས་ཙང་ཡང་རེད་ཟེར་འདུག་པ་གསལ་པོ་གསུང་རོགས་གྱིས། ཨ་ནི་ད་བསྐྱེད་རིམ་འདུག་ཞུ་ཡས་ལ་ཡ་ད་ལྟ་དུས་ཚོད་སྐར་མ་15་མ་གཏོགས་ཡོད་མ་རེད། འདི་ནང་ལ་གང་ཡང་ཚར་གི་མ་རེད། ཡིན་ནའི་ངས་ད་ཐབས་ཤེས་བྱས་ནས་བསྡུས་བསྡུས་བསྡུས་ཅིག་བྱས་ནས་འདུག་མ་ཞུ་གི་ཡིན་ཟེར་བ། ཨ་ནི་ད་ལྟ་དེ་ད་ངས་དེ་ཕྱག་དཔེ་འདུག་ངའི་ལག་ལ་ཕྱག་དཔེ་ཅིག་འདུག་ངའི་ལག་པ་ལ། དེ་ཕྱག་དཔེ་འདི་ཆོ་ག་འདི་མཛད་པ་པོ་སུས་གསུངས་པ་རེད་ཟེར། འདི་དང་པོ་ང་ཚོ་ངོ་ཤེས་པ་བྱེད་དགོས་པ་རེད། འདི་སུས་གསུངས་པ་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྒྱལ་དབང་འབྲུག་པ་ཀུན་གཟིགས་ཆོས་ཀྱི་སྣང་བ་སྐུ་ཕྲེང་བརྒྱད་པ་གིས་གསུངས་རེད། ཨ་ནི་རྒྱལ་དབང་འབྲུག་པ་ཀུན་གཟིགས་ཆོས་ཀྱི་སྣང་བའི་གི་ནི་ཁུངས་གཏུགས་ས་དེ་ཡ་ཀུན་མཁྱེན་པདྨ་དཀར་པོ་གི་གསུང་དེ་ཚོ་ལ་གཞི་བཅོལ། ཀུན་མཁྱེན་པདྨ་དཀར་པོ་གི་ཡ་ནི་སངས་རྒྱས་ཀྱི་གསུང་། དེ་ནི་སངས་རྒྱས་ཀྱི་བཀའ་དང་བཀའ། དེ་ནི་སངས་རྒྱས་ཀྱི་བཀའ་མདོ་དང་རྒྱུད་ཡོད་རེད་བ། འོ་ད་བཀའ་འགྱུར་ནང་ལ་ཨ་ནི་རྒྱུད་ལ་ཁུངས་གཏུགས་ནས་ཨ་ནི་འདི་ཨ་ནི་ད་གསུངས་གནང་བ་རེད། རྒྱུད་ད་མདོ་དང་རྒྱུད་ནང་ནས་རྒྱུད་ཨ་ནི་ད་བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་རྒྱུད་སྡེ་བཞི་དང་། དེ་ནས་གཅིག་གི་ཕ་རྒྱུད་འདུས་པ། མ་རྒྱུད་དེ་ནས་བདེ་མཆོག་ད་ག་ནང་བཞིན་གཉིས་མེད་ཀྱི་རྒྱུད་ཟེར་དེ་འདྲ་མང་པོ་ཡོད་རེད། རྒྱུད་སྡེ་བཞིའི་ནང་ནས་དང་པོ་དེ་བྱ་བའི་རྒྱུད་ཀྲི་ཡ་ཏན་ཏྲ་ཟེར་གི་རེད་བ། འོ་ད་འདི་ཁོངས་སུ་གཏོགས་ཀྱི་ཡོད་རེད། འདི་ལ་ཡ་དེ་ནས་བྱ་རྒྱུད་སྒོ་དྲུག་ཟེར་ཡོད་རེད། དེ་ཚོ་ཚང་མ་ཞུ་མ་དགོས་པ་བྱས། བྱ་བའི་རྒྱུད་རེད། ད་བྱ་རྒྱུད་ལ་ཁུངས་གཏུགས་དགོས་པ་རེད། འདི་རྒྱུད་འདི་ཨ་ནི་སྨྱུང་གནས་དང་སྒྲོལ་ཆོག་དང་རྣམ་རྒྱལ་མ་དེ་གཅིག་པ་གཅིག་རྐྱང་རེད། ཐག་ཆོད་ནས་བྱ་རྒྱུད་རེད་ཟེར་ཀུན་མཁྱེན་པདྨ་དཀར་པོ་གིས་གསུངས་ཡོད་རེད་ཟེར་བཀའ་འབུམ་ནང་ལ། བྱ་རྒྱུད་ལ་ཡ་དེ་ནས་གཅིག་གཙང་སྦྲ་དང་དེ་ནས་ད་འདི་གཅིག་གི་འདི་གི་དམ་ཚིག་ག་རེ་ཡིན་པ་དེ་ཚང་མས་ཀྱི་ད་སྨྱུང་གནས་ཨ་ནི་ཉམས་ལེན་གནང་དུས་ཙམ་པ་གནང་དགོས་པ་ནང་བཞིན་གྱི་སྒྲོལ་ཆོག་གི་དེ་ནི་ཉམས་ལེན་གནང་དུས་ཙམ་པ་ཚང་མ་གཅིག་པ་གཅིག་རྐྱང་རེད། ག་རེ་བསྲུང་བྱ་ག་རེ་ཡོད་པ་དེ་ང་ཚོ་ཚང་མས་མཁྱེན་གྱི་རེད། དེ་ཞུ་མ་དགོས་པ་བྱས། ད་ངས་འདི་ལ་ཡ་གཅིག་ལོ་རྒྱུས་ཏོག་ཙམ་ཞུ་གི་ཡིན་ཟེར། གང་ཡིན་ཟེར་ན་ལོ་རྒྱུས་འདི་ང་ཚོ་གི་འདི་བྱུང་ཁུངས་འདི་ཁུངས་འདི་ང་ཚོ་གི་ཏན་ཏན་ཅིག་ཧ་མ་གོ་ན་ང་ཚོ་ལ་ཡ་དེ་ནི་ཐེ་ཚོམ་སྐྱེ་གི་རེད། ཐེ་ཚོམ་སྐྱེ་སོང་ན་ཨ་ནི་ད་ཡིན་ད་ཡིད་གཉིས་རེད་བ། ད་ཅིག་བློ་ཐེ་ཚོམ་སྐྱེ་སོང་ན་ང་ཚོ་རྒྱུད་ལ་ཡ་བྱིན་རླབས་འཇུག་གི་མ་རེད། གང་ཡིན་ཟེར་ན་དཔེར་ན། ཨ་ནི་ཁབ་རྩེ་གཉིས་ཀྱི་དོན་མི་འགྲུབ། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་ཡོང་ཟེར་ལབ་དགོས་པ་རེད། ཁབ་གཉིས་ང་ཚོ་གི་དེ་ནི་ཚེམ་བུ་བརྒྱབ་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད། རེད་བ། ཡོང་ཤེས་ཀྱི་མ་རེད། འོ་ད་ག་ནང་བཞིན་གྱི་ང་ཚོ་ད་ཡིན་ན་མེད་ན་བསམ་པའི་ཐེ་ཚོམ་ངང་ནས་དེ་ནི་ཅིག་སྔགས་ཀྱི་ཆོས་དེ་ཚོ་ད་གསང་སྔགས་ཀྱི་ཆོས་དེ་ཚོ་སྒྲུབ་པ་ཡིན་ན། ཁྱོན་ནས་འགྲུབ་ཡ་ཁྱོན་ནས་ཡོད་མ་རེད། ཡིན་དུས་ཙམ་པ་ཁ་སང་སྐྱབས་མགོན་འབྲུག་པ་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་གིས་ADC་སྐབས་སུ་ང་ཚོ་ལ་ཡ་གསུངས་གནང་སོང་བ། དེ་ཅིག་རྩེ་གཅིག་དེ་དགོས་ཀྱི་རེད་ཟེར། དེ་ཐག་ཆོད་དགོས་ཀྱི་རེད་ཟེར། ག་རེ་ཡིན་པ་ཡིན་ན་ཐག་ཆོད་སོང་ན་དེ་གི་བྱིན་རླབས་ཅིག་འཇུག་གི་ཡོད་རེད་ཟེར། ཨ་ནི་ཕུར་པའི་གི་དེ་ནི་ཕུར་པ་སྒྲུབ་སྟངས་དེ་ཚོ་དེའི་སྐོར་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཨ་ནི་འབྲུག་ཨ་མི་ཏཱ་བྷ་ལ་ཡ་དཔེ་གསལ་པོ་གསུངས་གནང་སོང་། འོ་དེ་ནང་བཞིན་རེད། ཨ་ནི་འདི་ལ་ཡ་ད་ཐེ་ཚོམ་མི་ཡོང་བའི་ཆེད་དུ་ཨ་ནི་ཅིག་ང་ཚོ་ད་འདི་ལ་ཡ། ཐེ་ཚོམ་མེད་པ་བྱས། ཨ་ནི་དད་པ་མོས་གུས་སྐྱེ་ཡ་དང་ཨིན་ཊ་རེ་སི་ཊི་ལབ་ཀྱི་རེད་བ། ང་ཚོ་ད་ལྟ་ཨིན་ཇི་ནང་ལ་འདི་ལ་ཡ་ཅིག་སྒྲུབ་ཡས་ཀྱི་འདོད་པ་འདི་བྱུང་ཡས་ཀྱི་ཆེད་དུ་ང་ཚོ་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་གོ་དགོས་ཀྱི་རེད། ཨ་ནི་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད། སངས་རྒྱས་ཀྱི་རྒྱུད་ཨ་ནི་ཉི་ཟླ་ཁ་སྦྱོར་ཟེར་ཡོད་རེད། རྒྱུད་ཅིག་ཡོད་རེད། འོ་དེ་འདི་ནང་ལ་ཆོས་ཚན་འདིའི་ནང་ལ་ཨ་ནི་ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་ཟེར། ཨ་ནི་སངས་རྒྱས་རང་གིས་གསུངས་ཡོད་རེད། ཡིན་དུས་ཙམ་པ་ད་འདི་ལ་ཡ་ཡིད་ཆེས་ཡ། ཨ་ནི་ཡིད་ཆེས་ཤིང་ཁུངས་བཙུན་པར་བྱེད་པ་དང་། ད་ག་ནང་བཞིན་གྱི་དད་པ་མོས་གུས་འཕེལ་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཨིན་ཁ་རེཇ་ལབ་ཀྱི་མ་རེད་པས། ཅིག་འདི་ལ་ཡ་ཨིན་ཊ་རེ་སི་ཊི་ཡོང་ཡ་ཆེད་དུ་ལོ་རྒྱུས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ད་འདི་ཨ་ནི་གཟུངས་སྔགས་འདི་གི་མཚན་ལ་ཡ་དེ་ནི་ངན་འགྲོ་ཐམས་ཅད་ཡོངས་སུ་སྦྱོང་བ། ཨ་ནི་གཙུག་ཏོར་རྣམ་པར་རྒྱལ་བའི་གཟུངས་ཟེར་སངས་རྒྱས་ཀྱི་ཨ་ནི་རྒྱུད་ནང་ལ་དེ་འདྲས་གསུངས་ཡོད་རེད་ཟེར་བ། ད་འདི་གསུང་ས་དེ་སུ་ལ་གསུངས་པ་རེད་ཟེར་ཞུས་པ་ཡིན་ན། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་ལ་གསུངས་པ་རེད། འཕགས་པ་ཐུགས་རྗེ་ཆེན་པོ་ལ་ཡ་དེ་ནི་སངས་རྒྱས་ཚེ་དཔག་མེད་རེད། ཡང་ན་སངས་རྒྱས་འོད་དཔག་མེད་ཀྱི་རེད་བ། ཨ་ནི་བསྐུལ་བ་རེད། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་གིས་ཨ་ནི་ད་སངས་རྒྱས་ཚེ་དཔག་མེད་ཀྱིས་བསྐུལ་ནས། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་གིས་ཨ་ནི་སངས་རྒྱས་ལ་ཡ་ད་ཞུ་བ་འཐེན་པ་རེད། ད་སྐྱབས་འཇུག་ཞུས་པ་རེད། ཨ་ནི་འཇིག་རྟེན་འདི་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་ཨ་ནི་འགྲོ་བ་མིས་གཙོས་པའི་ད་སེམས་ཅན་ཨ་ནི་ཅིག་འགྲོ་བ་མིའི་ད་ཨ་ནི་ཚེ་ཟད་པ། ད་ག་ནང་བཞིན་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་བ། ད་ཅིག་གི་དུས་མ་ཡིན་པའི་འཆི་བའི་འཇིགས་པ་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་གྱིས་མནར་ནས། ཨ་ནི་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་སྡུག་བསྔལ་འདུག་ཨ་ནི་སྟོན་པ་ཐུགས་རྗེ་ཅན་གྱིས་ཨ་ནི་འདི་ལ་ཡ་སྐྱབས་འཛིན་པར་ཞུ་ཟེར་ཨ་ནི་སངས་རྒྱས་ལ་ཡ་ཞུས་པ་རེད། དེ་ནི་སངས་རྒྱས་ཀྱིས་ཨ་ནི་དཀྱིལ་འཁོར་ཀུན་གྱི་གཙོ་བོ་དེ་ནི་འཕགས་པ་ཐུགས་རྗེ་ཆེན་པོ་ལ་ཡ་ཨ་ནི་ སངས་རྒྱས་ཀྱི་སྐུ་ཡི་དེ་ནས་གཙུག་ཏོར་ནས་ཡང་འོད་ཟེར་འཕྲོ། འཇིག་རྟེན་ཐམས་ཅད་འོད་ཟེར་ཁ་དོག་སྣ་ལྔ་པས་གང་། ཨ་ནི་དེ་ནས་ཡང་དེ་ནས་སངས་རྒྱས་ཀྱི་དབང་བསྐུར། དེ་ནས་བྱིན་གྱིས་བརླབས། འཕགས་པ་ཐུགས་རྗེ་ཆེན་པོ་ལ་ཡང་ནི་ངན་འགྲོ་ཐམས་ཅད་ཡོངས་སུ་སྦྱོང་བ་དེ་ནས་གཙུག་ཏོར་རྣམ་པར་རྒྱལ་བའི་གཟུངས་ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏྲ་ལོ་ཀེ་པྲ་ཏི་བི་ཤུ་དྷཱ་ཡ་བུདྡྷཱ་ཡ་ཏ་ན་མ་ཏ་ཡ་ཏ་ཨོཾ་བུ་རུམ་བུ་རུམ་བུ་རུམ་ཟེར། ད་ལྟ་འདི་ང་ཚོ་གི་འདོན་ཡ་འདི་འཕགས་པ་ཐུགས་རྗེ་ཆེན་པོ་ལ་སངས་རྒྱས་ཀྱིས་གསུངས་པ་རེད། ད་འདི་ཡིན་དུས་ཙམ་པ་དེ་ནས་ངན་འགྲོ་ཐམས་ཅད་ཡོངས་སུ་སྦྱོང་བ་ཟེར། ད་འདི་ང་རང་གི་བསམ་ཚུལ་རེད། ད་འདི་གོ་བ་འདི་བླངས་ནས་རེད་བ། ཨ་ནི་ངན་འགྲོ་ཐམས་ཅད་ཡོངས་སུ་སྦྱོང་བ་ཟེར་བའི་སྐབས་སུ་ངན་འགྲོ་ཟེར་ཡ་དེ་lower realm ང་ཚོ་གི་ད་ངན་སོང་གསུམ་ཟེར་བ་རེད། འདི་ལ་ཡ་སྐྱེ་ཡ་གི་རྒྱུ་ཅིག་བསགས་བཞག་ཡོད་པ་ཡིན་ན་ཡང་དེ་ཆོས་འདི་དང་འཕྲད་པ་ཡིན་ན། ཆོས་འདི་ལ་ཡ་རྣམ་མཁྱེན་མའི་གི་དེ་ནི་འདི་ཆོས་འདི་ལ་ཡ་དད་པ་བྱས་ནས་འདི་སྒྲུབ་པ་ཡིན་ན་ཨ་ནི་སྐྱེ་བའི་རྒྱུ་དཔེར་ན་འདི་གསུངས་ཡོད་རེད། སངས་རྒྱས་ཀྱི་ཡ་སངས་རྒྱས་དགའ་ལྡན་ལ་བཞུགས་པའི་སྐབས་སུ་ད་འདོད་ལྷ་རིགས་དྲུག་རེད་བ། ཡ་གི་33རེད། ཨ་ནི་རྒྱལ་ཆེན་སྡེ་བཞི་རེད། དེ་ནི་ཡ་ཨ་ནི་ས་གཞི་ལ་གནས་པའི་ད་འདོད་ལྷ་རིགས་གཉིས་བྱས། དེ་ནི་ཡང་འདོད་ལྷ་ཨ་ནི་རིགས་བཞི་ཟེར་ཡོད་རེད། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར། འོ་ད་དགའ་ལྡན་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་སུ་ཨ་ནི་ད་མ་གི་33ལ་ཡང་ལྷའི་བུ་ཤིན་ཏུ་བརྟན་པ་ཟེར་ཡ་དང་ལྷའི་བུ་དེ་ནི་ཟླ་བ་ནོར་བུ་ཡིན་ན་ཅིག་རེད། དེ་མཚན་དེ་ཡག་པོ་དྲན་གྱི་མི་འདུག་ཨོ་ཁེ། ད་གང་ལྟར་དེ་ནི་ལྷའི་བུ་ཤིན་ཏུ་བརྟན་པ་ལ་ཡང་ཨ་ནི་ཁོ་རང་ད་ཚེ་སྔ་མ་ཚེ་རབས་སྔ་མ་ལ་ཁོ་རང་གིས་ཚུལ་ཁྲིམས་སྲུང་། ཨ་ནི་སྦྱིན་པ་བཏང་། ད་བསོད་ནམས་ཆ་མཐུན་གྱི་དགེ་རྩ་ཟེར་དགོས་རེད་བ། དེ་འདྲའི་ཅིག་གིས་ཨ་ནི་ཁོ་རང་བསོད་ནམས་འདི་གིས་ལྷ་ཡུལ་ལ་སྐྱེས་པ་རེད། ལྷ་ཡུལ་ལ་སྐྱེས་ནས་ལྷ་ཡི་ལོངས་སྤྱོད་ད་ཡུ་ཊི་ལའིཛ་ཟེར་དགོས་རེད་བ། དེ་ཁོ་རང་གིས་ལྷ་ཡི་ཚེ་ག་ཚོད་ཡིན་ན་འདི་མྱོང་ཚར་ནས་མཐའ་མ་འདི་ལ་ཁོ་རང་ལ་མཚན་མོ་ཅིག་ཨ་ནི་སྒྲ་ཞིག་བྱུང་བ་རེད། སྒྲ་དེ་དེ་ནི་ཨ་ནི་ཅིག་གིས་ད་ཁྱེད་རང་ཨ་ནི་ཞག་པོ་བདུན་ནས་དེ་ནི་འཆི་གི་རེད། ཚེ་དུས་བྱེད་ཀྱི་རེད། དེ་ནི་ཁྱེད་རང་འགྲོ་བ་བདུན་ལ་སྐྱེ་གི་རེད། འགྲོ་བ་བདུན་ཟེར་ཡ་དེ་དུད་འགྲོ་རེད། དུད་འགྲོ་སྐྱེ་བ། ཁྱི་དང་ཕག་དང་ཝ་དང་དེ་ནི་བྱ་རྒོད་དང་བྱ་ཁྭ་ཏ་དང་ད་ག་ནང་བཞིན་གྱི་སྦྲུལ་དང་། འོ་ད་དེ་འདྲའི་གི་སྐྱེ་བ་བདུན་འདི་ཁྱེད་རང་གིས་བླང་དགོས་ཀྱི་རེད། ཨ་ནི་ཁྱེད་རང་ཡང་མི་ལ་སྐྱེ་གི་རེད་ཟེར་དེ་འདྲས་གསུངས་ཡོད་རེད། ཡིན་དུས་ཙམ་པ་དེ་ནི་ལྷའི་བུ་ཤིན་ཏུ་བརྟན་པ་ཧ་ཅང་གི་ད་འཇིགས་སྐྲག་སྐྱེས་རེད། གང་ཡིན་ཟེར་ན་ལྷ་ལ་ཡང་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཡོད་རེད་བ། ཡིན་དུས་ཙམ་པ་དེ་ད་ཁོ་ཚོ་གི་མེ་ལོང་ནང་མཐོང་ཡོང་གི་རེད། སྒྲ་དེ་ཐོས་པ་རེད། དེ་ནི་ཞེ་ཐག་ཆོད་ནས་དེ་ནས་ཡང་འཇིགས་སྐྲག་སྐྱེས་ནས་ཨ་ནི་ལྷ་དབང་པོ་བརྒྱ་བྱིན་ད་ཁོ་ཚོ་གི་པྲ་དཱན་ཁོ་ཚོ་གི་གཙོ་བོ་དེ་ལྷ་དབང་པོ་བརྒྱ་བྱིན་རེད། བརྒྱ་བྱིན་ལ་ཞུས་པ་རེད། བརྒྱ་བྱིན་གྱིས་ཨ་ནི་ཐུགས་བསམ་ཅིག་བཞེས་དུས་ཙམ་པ་ད་འདི་ཨ་ནི་འདི་ལས་སྐྱོབ་པའི་དེ་ནི་ཅིག་གི་མཐུ་དང་ནུས་པ་དེ་བུདྡྷ་ཤཱཀྱ་མུ་ནེ་སྟོན་པ་ཐུགས་རྗེ་ཅན་ཡོད་རེད་ཟེར། སྟོན་པ་ཐུགས་རྗེ་ཅན་ལ་ཞུ་དགོས་རེད་ཟེར། དེ་ནས་ལྷ་དབང་པོ་བརྒྱ་བྱིན་གྱིས་ལྷའི་བུ་ཤིན་ཏུ་བརྟན་པ་ཡ་དགའ་ལྡན་ལ་ཡ་ད་རྫུ་འཕྲུལ་གྱིས་ཡ་ཁྲིད་པ་རེད། སྟོན་པ་ཐུགས་རྗེ་ཅན་བྱས་པ་རེད། སྟོན་པ་ཐུགས་རྗེ་ཅན་གྱིས་ཨ་ནི་འདི་ཨ་ནི་གཙུག་ཏོར་ནས་ཡ་དེ་ནི་བྱིན་གྱིས་བརླབས་ནས་དེ་ལྷའི་བུ་ཤིན་ཏུ་བརྟན་པ་དེ་གི་ཚེ་ཟད་པ་དེ་ཨ་ནི་ཡ་ནུར་བ་རེད། ནུར་ཟེར་ན་ཚེ་རིང་བར་བྱས། ཨ་ནི་ངན་འགྲོ་ལ་ཡ་དེ་ནི་ལྟུང་མི་དགོས་པ་དེ་འདྲའི་གི་ཨ་ནི་གསུངས་ཡོད་རེད། ཡིན་དུས་ཙམ་པ་ངན་འགྲོ་ཡོངས་སུ་སྦྱོང་བ་ཟེར་ཡ་དེ་དེ་འདྲའི་ཅིག་སྐྱེ་ཡ་གི་རྒྱུ་བསགས་ཡོད་ན་ཡང་ཨ་ནི་དེ་འདྲའི་གི་ད་སྐྱེ་མི་དགོས་པ་དེ་ཆོས་འདི་དང་འཕྲད་པ་ཡིན་ན་དེ་འདྲའི་གི་ཕན་ཡོན་དགོས་པ་བེ་ནི་ཕིཊ་ཟེར་བ་རེད་བ། འོ་ད་འདི་ཀོ་ལི་ཊི་འདྲ་པོ་དེ་ཁྱད་ཆོས་དེ་འདི་རེད། འདི་བྱུང་བའི་ཁུངས་དེ་དེ་ག་རང་རེད། སངས་རྒྱས་ཀྱིས་ད་གསུངས་པ་དེ་ཨ་ནི་ད་ལྟ་བཀའ་འགྱུར་རྒྱུད་ན་ཡོད་རེད་བ། ན་ནང་ལ་པོ་ཏི་འདིའི་ནང་ལ་ཨ་ནི་འདིའི་སྐོར་དེ་གསུངས་ཡོད་རེད། གང་ཡིན་ཞུ་ན་ངས་ད་གཟུངས་ཀྱི་ལག་ལེན་ཅིག་དེ་ངས་འདི་ཀློག་པ་ཡིན་རེད་བ། ངས་མ་བཀའ་འགྱུར་ན་ནང་ལ་འདུག་ཨ་ནི་ད་ལྟ་གཟུངས་ཆེན་སྡེ་ལྔ་ཟེར་ཡོད་རེད། འདི་ནང་ནས་གཙུག་ཏོར་རྣམ་པར་རྒྱལ་མ་དེ་གཅིག་འདི་རེད། ང་ཚོ་ད་ལྟ་སྐུ་དང་མཆོད་རྟེན་ལ་དམིགས་བསལ་གྱི་མཆོད་རྟེན་ལ་ཨ་ནི་སངས་རྒྱས་རང་གི་གསུང་ནང་ལ་ཡ་བཀའ་འགྱུར་ན་ནང་ལ་འོ་དེ་འདྲ་གསུངས་བཞག་ཡོད་རེད། ཨ་ནི་འདི་ཡི་གེ་བྲིས་ཟེར། ཡི་གེ་བྲིས་དེ་ནས་མཚལ་གྱི་དེ་ནས་ཡི་གེ་ལ་ཡ་ཕ་ད་ཤོག་གུ་སྒང་ལ་ཡི་གེ་བྲིས་ནས་འདི་ཨ་ནི་སྲོག་ཤིང་གི་རྩེ་མོ་ལ་བཏགས་ནས་ཨ་ནི་ལམ་ཁ་བཞི་མདོ་ལམ་ཁ་ད་ཕར་ཚུར་ཕན་ཚུན་གྲོས་ཞུགས་བྱེད་ས་ཡོད་རེད་བ། མི་འདི་འདྲ་གི་ལམ་ཁ་བཞི་མདོ་ཡང་ན་སུམ་མདོ་འདི་འདྲ་ལ་ཨ་ནི་མཆོད་རྟེན་བཞེངས་ནས་ཨ་ནི་མཆོད་རྟེན་འདི་ནང་སྲོག་ཤིང་འདི་ནང་བཅུག་པར་བྱས་ན་འདིའི་གྲིབ་མས་ཕོག་པ་ཙམ་གྱིས་དེའི་རླུང་གིས་ཕོག་པ་ཙམ་གྱིས་ཨ་ནི་ངན་འགྲོ་ལ་སྐྱེ་ཡ་གི་དེ་སྐྱེ་སྒོ་ཆོད་འགྲོ་གི་རེད་ཟེར་སངས་རྒྱས་ཀྱི་གསུང་ནང་ལ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་ལ་ཡ་ཨ་ནི་ད་དེ་འདྲས་ཀྱི་ཡིད་ཆེས་འདུག་ཟེར། ད་བྱུང་བའི་ཁུངས་དེ་དེ་འདྲ་རེད། འདི་ལ་ཡ་ཡིད་ཆེས་སྐྱེས་ནས་ང་ཚོ་གི་འདི་ཨ་ནི་ད་ལྟ་འདི་ཆོ་ག་འདི་བསྒྲུབས་པ་ཡིན་ན་ང་ཚོ་ཨ་ནི་ད་འདི་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱུང་བའི་ཁུངས་དེ་དེ་རེད། ད་ལྟ་བསྐྱེད་རིམ་སྐོར་ལ་གསུང་གི་འདུག་བ། ད་དེ་ད་ལྟ་ལམ་སང་དེ་ནི་དུས་ཚོད་ཐུང་ཐུང་ཞིག་ལ་ང་ཚོ་ཡོང་གི་མ་རེད། ཡིན་ན་ཡང་ད་ང་ཚོས་ཨ་ནི་ཆོ་ག་ག་རེ་ང་ཚོས་ཀྱིས་བཏང་པ་ཡིན་ནའང་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པའི་མཇུག་བསྔོ་བའི་གདམས་པ་གསུམ་གྱིས་རྩིས་ཟིན་དགོས་ཀྱི་རེད། གདམས་པ་གསུམ་གྱིས་རྩིས་ཟིན་ཐུབ་པ་ཡིན་ན་ཨ་ནི་ཐར་པ་ཆ་མཐུན་གྱི་དགེ་རྩ། ཐར་པ་ཐོབ་བྱེད་ཀྱི་རྒྱུ་རུ། ཐར་པ་ཟེར་དུས་ཙམ་པ་ད་ཅིག་གི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་དེ་ནི་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་དགོས་པ་རེད། འོ་འདི་ལ་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་གི། གདམས་པ་གསུམ་གྱིས་རྩིས་ཟིན་ན། གདམས་པ་གསུམ་གྱིས་རྩིས་མ་ཟིན་པ་བྱས་ནས་ང་ཚོས་ད་འདི་བསྒྲུབས་པ་ཡིན་ན་ཕན་ཡོན་ཡོད་རེད། ཏན་ཏན་ཡོད་རེད། ཆེ་ཆུང་ཅིག་ཡོད་རེད་བ། ཡིན་དུས་ཙམ་པ་འདི་བསོད་ནམས་ཆ་མཐུན་གྱི་དགེ་རྩ་ཟེར་གི་རེད། ཨ་ནི་མི་དང་ལྷ་ཡི་དེ་ནི་བདེ་འགྲོའི་གི་དེ་ནི་འོ་དེ་འདྲའི་ཅིག་ཐོབ་ནས་དེ་ནི་ཡང་ཕ་དགེ་བ་དེ་ཕར་ཟད་འགྲོ་གི་རེད། ཡིན་དུས་ཙམ་པ་སྐབས་སུ་བབ་པ་དེ་གལ་ཆེ་ཤོས་དེ་སྦྱོར་བ་སེམས་བསྐྱེད་ཀྱི་གདམས་པ། དངོས་གཞི་དམིགས་མེད་ཀྱི་གདམས་པ། མཇུག་བསྔོ་བའི་གདམས་པ་གསུམ་གྱིས་རྩིས་ཟིན་ནས་ང་ཚོ་ཆོ་ག་དེ་སྒྲུབ་དགོས་ཀྱི་རེད། ཆོ་ག་འདིའི་ནང་ལ་དེ་ནས་ལྷ་ཨ་ནི་གྲངས་ཀ་འདྲ་པོ་ཅིག་ག་ཚོད་ཡོད་རེད་ཞུས་པ་ཡིན་ན། ཨ་ནི་ལྷ་དགུ་རྣམ་རྒྱལ་ལྷ་ཚོགས་ཟེར་དུས་ཙམ་པ། རྣམ་རྒྱལ་འཇིག་རྟེན་དབང་ཕྱུག་གསང་བའི་བདག་ཟེར་རྣམ་པར་རྒྱལ་མ་གཙོ་བོ་དེ་གཙོ་མོ་དེ་རེད་རེད་བ། དེ་ནས་གཡས་སུ་དེ་ནས་འཕགས་པ་འཇིག་རྟེན་དབང་ཕྱུག་རེད། གཡོན་དུ་དེ་ནས་མཐུ་ཆེན་ཐོབ་རེད། ད་ག་ནང་བཞིན་གྱི་དེ་ནས་རྣམ་རྒྱལ་འཇིག་རྟེན་དབང་ཕྱུག་གསང་བའི་བདག་མི་གཡོ་འདོད་རྒྱལ་དབྱུག་སྔོན་སྟོབས་པོ་ཆེ་ཟེར་ཁྲོ་བོ་བཞི་དེ་རེད། འོ་ད་འདི་ཤར་ལྷོ་ནུབ་བྱང་ལ་ཡོད་རེད། དེ་ནས་ལྷ་ཡི་བུ་གཉིས་དེ་ལ་སྟེང་ལ་ཡ་ལྷ་ཡི་བུ་གཉིས་རེད། འོ་ད་འདི་ཚིག་བཞི་དེ་ནང་ལ་ལྷ་དགུ་དེ་ཆ་ཚང་ཚང་ཡོད་རེད། དེ་འདྲའི་ཅིག་ང་ཚོ་གི་ཆོག་ཆོག་ཅིག་དེ་འདྲའི་ཅིག་ལྷ་ག་ཚོད་ཡོད་པ་དེ་ང་ཚོ་མཁྱེན་དགོས་ཀྱི་རེད། ཆོ་ག་དེ་ལ་ཡ་དེ་ནས་ད་རྒྱལ་བ་གོང་མ་ང་ཚོ་གི་བླ་མ་གོང་མ་རེད། ད་ལྟ་འཚོ་ཞིང་གཞེས་པ་དེ་ནས་སྐྱབས་མགོན་འབྲུག་པ་ཐམས་ཅད་མཁྱེན་པའི་གི་གསུང་ཆོ་ག་ཚང་མའི་ནང་ལ་ཡ་དེ་ནས་ང་ཚོ་སོ་སོ་སྐྱེ་བོ་ལ་ཡ་སྒྲུབ་ཆོག་ཆོག་ལས་སླ་པོ་དེ་ནས་ཅིག་གི་ག་རེ་ཞུ་དགོས་རེད་ད། ཅིག་ཁ་ལག་ལ་མ་སོང་ན་ཟ་ཆོག་ཆོག་དེ་འདྲས་ཨ་ནི་བང་བསྒྲིགས་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་མ་ད་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་ག་རེ་ཡོད་པ་ཡིན་ན་མཇུག་བསྔོའི་བར་དུ་དཔེ་བང་བསྒྲིགས་ནས་དཔེ་སྙིང་རྗེ་པོ་བྱས་ནས་བཟོས་གནང་ཡོད་རེད། ང་ཚོ་ད་འདི་ནང་ལ་གསལ་པོ་བསྒྱུར་བཞག་ཡོད་རེད། དེ་ངས་ཞུ་མི་དགོས་པ་བྱས། ད་ལྟ་འདི་ལ་ཡ་གཙོ་བོ་དེ་དེ་ནི་སྐྱབས་འགྲོ་སེམས་བསྐྱེད་རེད། དེ་ནི་མཆོད་པ་བྱིན་རླབས་རེད། དེ་ནི་མ་ད་བདག་བསྐྱེད། བདག་བསྐྱེད་ཟེར་བའི་སྐབས་སུ་སེལཕ་ག་རེ་ད་བི་ཇུ་ལའི་ཟེ་ཤན། ང་ཚོ་བདག་རང་ཉིད་ལྷ་བསྐྱེད་པ་དེ་རེད། རྣམ་རྒྱལ་ལྷ་ཚོགས་ད་ག་རང་རེད། ཆོས་འདི་དེབ་འདི་ལ་དཔེ་གསལ་པོ་བྲིས་བཞག་འདུག་ལྷ་འདི་གི་འདི་རེད། འདི་སྒོམ་དགོས་ཀྱི་རེད་ཟེར། འདི་ལ་ཡ་དེ་ནས་དམ་ཚིག་པ་བསྐྱེད། དེ་ནས་ཡེ་ཤེས་པའི་ལྷ་སྤྱན་འདྲེན་བྱས། འདི་ལ་ཡ་མཆོད་པ་ཕུལ། དེ་ནས་ཛཿཧཱུྃ་བཾ་ཟེར་མར་བསྟིམ། དེ་ནས་ཡང་བསྐྱར་མཆོད་པ་ཕུལ། བསྟོད་པ་བྱས། དེ་ནས་སྔགས་འདི་བསགས་ཡ་རེད་འདུག་ཟེར་བྱས། དེ་ནས་ད་སྔགས་འདི་ལ་རྒྱས་བསྡུས་ཡོད་རེད། འདི་བདག་བསྐྱེད་རེད། འོ་ད་དེ་འདྲ་ཅིག་རེད། མདུན་བསྐྱེད་འདི་ལ་ཡ་དེ་ནས་ད་ལྟ་འདི་ལ་ཡ་བདག་བསྐྱེད་དང་མདུན་བསྐྱེད་གཉིས་ཀྱི་སྟེང་ནས་ཆོ་ག་འདི་སྒྲུབ་འགྲོ་དགོས་པ་རེད། ཡིན་དུས་ཙམ་པ་ད་མདུན་བསྐྱེད་འདི་ལ་ཡ་དེ་ནས་དང་པོ་ཨ་ནི་བདག་བསྐྱེད་ཚར་ནས་མདུན་བསྐྱེད་འདི་ལ་ཡ་ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་བདུད་རྩི་འཁྱིལ་བའི་སྔགས་རེད། ད་ང་ཚོ་གི་རྣམ་པར་རྟོག་པ་ད་ཅིག་ང་ཚོ་གི་གཟུང་འཛིན་གྱི་འདི་འདྲའི་རྣམ་རྟོག་ཞིག་ཡོད་ར། འདི་གི་འདི་ཕར་དག་པར་བྱེད་ཡ་རེད། དེའི་རྗེས་སུ་ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ་དེ་ནས་ད་སྟོང་ཉིད་དུ་ཕར་སྦྱང་དགོས་དགོས་པ་རེད། ཕྱག་རྒྱ་ཆེན་པོ་ལ་ཕར་ད་འདི་འདྲའི་སྒོམ་དགོས་དགོས་པ་རེད། ཡིན་དུས་ཙམ་པ་འདི་ལ་ཡ་དེ་ནས་རང་བཞིན་དག་པའི་ཆོས་ཐམས་ཅད་རང་བཞིན་དག་པའོ་ཟེར། ད་འདི་རྒྱ་ཆེན་པོ་ཞུ་མི་དགོས་པར་བྱས། ཨ་ནི་ཁ་སང་སྐུ་མདུན་ཡིད་བཞིན་ནོར་བུ་གིས་ང་ཚོ་ལ་དབང་གནང་པའི་སྐབས་སུ་ཨ་ནི་དཔེ་སྟབས་བདེ་པོ་གོ་བདེ་པོ་གསུངས་གནང་སོང་། འོ་ད་འདི་རེད། ད་གང་ལྟར་ངས་ཞུས་པ་ཡིན་ན་ཨ་ནི་སེམས་ཁོ་རའི་ངོ་བོ་འདི་ལ་ཕར་ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཨ་ཧཾ་ཟེར་དུས་ཙམ་པ་སེམས་ཁོ་རའི་ངོ་བོ་འདི་ལ་ཕར་ཨ་ནི་བཅོས་བསླད་མེད་པ་བཅོས་མ་བཅོས་པ་བྱས་རེད་བ། འགྲོ་བའི་མགོན་པོ་གཙང་པ་རྒྱ་རས་གསུངས་ཡོད་རེད། ཆུ་མ་རྙོག་ན་དྭངས། སེམས་མ་བཅོས་ན་བདེ་ཟེར། ཨ་ནི་སེམས་བཅོས་མ་བཅོས་པ་བྱས། འདས་པ་མི་མནོ་མ་འོངས་པ་མི་སེམས། ད་ལྟའི་སེམས་ཁོ་རའི་ཐོག་ལ་རང་བབས་སུ་འཇོག་དེའི་ངང་ནས་རྣམ་རྟོག་ཞིག་སྐྱེ་ཡོང་གི་རེད། རྣམ་རྟོག་སྐྱེ་བ་དེ་ཨ་ནི་ད་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་དེ་ལས་དེ་ནི་ད་མདུན་ལ་ཡ་མདུན་བསྐྱེད་འདྲ་པོ་ཅིག་ཡིན་ན་ཨ་ནི་བུམ་པ་སྒོམ་དགོས་ཀྱི་རེད། རེད་བ། བུམ་པ། འོ་ད་བུམ་པ་སྒོམ། བུམ་པའི་ནང་དུ་བུམ་པ་དེ་ཡངས་ཤིང་རྒྱ་ཆེ་བ་གནམ་ས་ཙམ་དུ་དེ་འདྲས་སྒོམ་དགོས་ཀྱི་རེད། དེའི་ནང་དུ་དེ་ནི་མཆོད་རྟེན་ཨ་ནི་འབྲུམ་ལས་པད་མ་བྱས་རེད་བ། དེ་འདྲ་ཞིག་ཡོང་བ་ཡོད། དེ་ནི་མ་ད་ཆོ་ག་ནང་གསུངས་པ་ནང་བཞིན་རེད། དེ་ནས་ས་འཛིན་ཐེམ་སྐས་ཟེར་ཡ་དེ་མཆོད་རྟེན་གྱི་ད་ཐིག་ཚད་མཁྱེན་པ་ཡིན་ན་དེ་མཆོད་རྟེན་ནང་ལ་དཔེ་གསལ་པོ་ཡོད་རེད། དེ་ནི་མ་སེང་གེ་ཁྲི། དེ་ནི་མ་ད་ཨ་ནི་བུམ་པ་བྱས། བུམ་པ་ནས་ཡ་དེ་ནི་བྲེ་བྱས། བྲེ་ནས་ཡ་གདུགས་13ཟེར་བ། ཆོས་འཁོར། ད་ཆོས་འཁོར་13ཟེར་གྱི་རེད། ཕོ་འཁོར་མོ་འཁོར་ཟེར་ཡོད་རེད། དེ་ནས་ཡ་དེ་ནས་གདུགས། ད་ཆར་ཁེབས་ཟེར་གྱི་འདུག་འོ་ད་གདུགས་དེ་རེད། ཨམ་བྷ་རེ་ལ་དེ་རེད། དེ་ནས་ཡ་ཏོག་འོ་ད་དེ་འདྲ་གསལ་བཏབ་ནས་དེའི་ནང་ལ་ཡ་དེ་ནས་བུམ་པའི་ཆུ་དང་བཅུད་སྣ་ཚོགས་ཀྱི་དེ་ལ་ཡ་པད་མ། དེ་ནས་རྣམ་རྒྱལ་ལྷ་ཚོགས་དེ་གི་དེ་རྣམ་རྒྱལ་ལྷ་དགུ་དེ་གསལ་བཏབ། དེ་ལ་ཡ་དེ་ནས་དམ་ཚིག་པ་བསྐྱེད། ཡེ་ཤེས་པ་དེ་ལྟ་བུ། ཨ་ནི་དམ་ཚིག་པའི་ཐུགས་ཀ་ནས་འོད་ཟེར་ཁ་དོག་སྣ་ལྔ་པ་འཕྲོས། ད་ཐུགས་ཀར་ཟེར་བ་ར་ཨོཾ་ཨཱཿཧཱུྃ་བྱས། ཧཱུྃ་ནས་ཁ་དོག་སྣ་ལྔ་པ་འཕྲོས་ནས་ཕྱོགས་བཅུའི་ཞིང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཨ་ནི་རྣམ་པར་རྒྱལ་མའི་གི་སྐུ་ཡི་རྣམ་པ་ལ་ཡ་ཁ་དོག་སྣ་ལྔ་པ་བྱོན། ཨ་ནི་དམ་ཚིག་པ་ལ་ཕར་ཛཿཧཱུྃ་བཾ་ཧོཿ་ཟེར་ཕར་བསྟིམ། ད་ཆོ་ག་ཚང་མ་ལ་ཡོང་གི་རེད་བ། ད་ལྟ་འདི་ན་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་དུས་ཙམ་པ་འདི་བསྟིམ་ནས་འདི་ལ་ཡང་མཆོད་པ་ཕུལ། བསྟོད་པ་ཕུལ། དེ་ནས་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་ང་ཚོ་གི་དེ་ནི་འདི་བསགས་ཡ་རེད། ཨ་ནི་འདི་ལ་ཡ་དེ་རྣམ་རྒྱལ་སྟོང་མཆོད་ཟེར་ཞུ་དགོས་པ་རེད། དེ་ནི་ད་འདི་ནང་ལ་ཡ་ནི་གསལ་པོ་བསྒྱུར་བཞག་ཡོད་རེད། གཟིགས་གནང་དང་རེད་བ། དེ་ནི་རྣམ་རྒྱལ་སྟོང་མཆོད་ཟེར་བའི་སྐབས་སུ་ལྷ་བཤོས་100་ད་ལྷ་ཡི་ཞལ་ཟས་རེད། ཞལ་ཟས་100་མ་རེད། 1000་རེད། དགོངས་དག་ལྷ་བཤོས་1000་བྱས་རེད་བ། མར་མེ་1000། བདུག་སྤོས་1000། ད་ག་ནང་བཞིན་གྱི་དེ་ནས་གདུགས་ཨམ་བྷ་རེ་ལ་ཡོད་རེད་བ། འདི་1000་རེད། ཨ་ནི་བ་དན་འདི་1000། ད་འདི་ཨ་ནི་དངོས་སུ་འབྱོར་ན་ཡག་པོ་རེད། དེ་མེད་པ་ཡིན་ན་དེ་ནས་ག་ཚོད་ཡོད་པ་ན་འདི་འགྲིག་པ་བྱེད། ཨ་ནི་དངོས་སུ་འབྱོར་དང་ཡིད་ཀྱིས་སྤྲུལ་ཟེར། ང་ཚོས་ཡིད་ཀྱིས་སྤྲུལ་ནས་ཨ་ནི་མཆོད་པ་དེ་ཕུལ། ཨ་ནི་མདུན་བསྐྱེད་འདི་ལ་ཡ་དེ་ནས་དེ་ལྟ་བུ་སྐོར་ར་1000་འགྲོ་དགོས་དགོས་པ་རེད། ཨ་ནི་འདི་ནི་མ་ད་གཏོར་མ་ཕུལ་ཡ་དེ་རེད། གཏོར་མ་འདི་ནང་ལ་གསལ་པོ་ཡོད་རེད། གཏོར་མ་བཞེངས་ཡོད་རེད་དགེ་འདུན་པ་གིས། ཨ་ནི་གཏོར་མ་བསྔོ་ཚར་ནས་དེ་རྗེས་སུ་དེ་ནས་མཇུག་གི་བསྡུ་རིམ་དེ་རེད། བསྡུ་རིམ་དེ་ལ་དེ་ནས་འདི་ལྷ་འདི་གི་དེ་ཆ་ཚང་དུས་རྒྱུན་ནང་བཞིན་རེད་འདུག་བསྡུས་ན་འགྲིག་གི་རེད། པྲོ་སེ་སི་ཅིག་ཏོག་ཙམ་བྱེད་དགོས་ཀྱི་རེད་བ། ད་ཁོ་གང་ལྟར་སྟོང་ཉིད་ངང་ལ་ཕར་བསྡུ་དགོས་ཀྱི་རེད། ཐ་མ་བསྡུ་ཡ་དེ་བསྡུ་ནས་ད་འདི་རྫོགས་རིམ་ཟེར་གི་རེད། འདིའི་ངང་ལ་དེ་ནས་ང་སོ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 ་ལེ་ཝལ་ཡོད་རེད་བ། ད་ཞི་གནས་སྒོམ་མཁན་ཡོད་རེད། ལྷག་མཐོང་སྒོམ། སྤྲོས་བྲལ་སྒོམ། ག་རེ་སྒོམ་གྱི་ཡོད་ན་སོ་སོ་ལེ་ཝལ་འདི་ལ་ཕར་མཉམ་པར་བཞག་སེམས་མ་ཆོད་པ་བྱེད་རེད་བ། ད་ལྟ་ང་ཚོ་ཆོ་གའི་སྐབས་སུ་བཞག་གནང་གི་འདུག་དབུ་མཛད་ཀྱིས་ཏོག་ཙམ་ཅིག་ཕར་ཅུང་ཟད་མཉམ་པར་འཇོག་གི་འདུག་བ། འོ་ད་འདི་ཧ་གོ་བ་དགོས་ཀྱི་རེད། ཨ་ནི་གཅིག་གི་སེམས་འདི་ཕར་གཅིག་གི་ངོ་བོ་འདི་ལ་ཕར་བལྟས་ནས་བསྡད་ཡ་རེད། ད་གང་ལྟར་སོ་སོ་གི་ལེ་ཝལ་ཅིག་ཡོད་རེད་བ། སོ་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 ཉམས་ལེན་ཡོད་རེད། འོ་འདིའི་ངང་ལ་མཉམ་པར་འཇོག་དེ་ནས་ཡང་རྣམ་པར་རྟོག་པ་ཅིག་སྐྱེ་གི་འདུག་ན། ཐོཊ་ཟེར་གི་རེད་བ། ང་ཚོ་རྣམ་པར་རྟོག་པ་བཟང་ངན་ག་རེ་ཡིན་ན་སྐྱེ་སྲིད་པ་རེད་བ། འོ་ད་འདི་ག་རེ་ཡིན་ན་སྐྱེ་ཆོག་གི་རེད། ཁྱད་པར་ཡོད་མ་རེད། དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་འདུག་བ། ཨ་ནི་དབྱར་ཁའི་སྤང་ལ་ཅི་ཡང་སྐྱེ། རྣལ་འབྱོར་པའི་ཉམས་ལ་ཅི་ཡང་ཤར་ཟེར་ནས། རྣལ་འབྱོར་པ་ང་ཚོ་སྒོམ་ཉམས་ལེན་བྱེད་མཁན་རྣལ་འབྱོར་པ་ཕོ་མོ་ང་ཚོ་གི་ཉམས་ལེན་བྱེད་མཁན་ཉམས་ལ་ཡང་འདྲ་མི་འདྲ་ཤར་གི་རེད། འདིའི་ངང་ལ་སེམས་མ་ཡེངས་པ་བྱེད། ཅུང་ཟད་མཉམ་པར་བཞག་ཨ་ནི་ད་དམངས་མཉམ་པོ་ཡིན་ན་ནི་དགེ་བ་དེ་བསྔོ་དགོས་ཀྱི་རེད། སོ་སོ་གཅིག་པོ་ཡིན་ན་ནི་མཉམ་པར་འཇོག་ཡ་གི་དུས་ཚོད་རག་གི་རེད་བ། དམངས་མཉམ་པོ་ཡིན་ན་ནི་དགེ་བ་དེ་མྱུར་དུ་དང་དེ་ནི་རྣམ་པར་རྒྱལ་མ་འགྲུབ་ཀྱི་རེད་ནས་ཟེར་ནི་དགེ་བའི་རྩ་བ་དེ་ཨ་ནི་དབུ་མཛད་ཀྱིས་གསུངས་ཡོང་གི་རེད། ཚང་མས་ཀྱི་དགེ་བའི་རྩ་བ་དེ་ཨ་ནི་ད་ཅིག་གི་ཨ་ནི་རྒྱ་ཆེ་བ་ནམ་མཁའ་ལྟ་བུ། གཏིང་ཟབ་པ་དེ་ནི་རྒྱ་མཚོ་ལྟ་བུ། དེ་ལྟ་བུ་དགེ་བའི་རྩ་བ་འདིས་ཚེ་འདིའི་ཕ་ད་མ་གཙོས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་དེ་རྣམས་དེ་ནི་ད་རྣམ་པར་རྒྱལ་མའི་གོ་འཕང་ཐོབ་པར་ཤོག་ཅིག་ཟེར་དེ་ལྟ་བུ་བསྔོ་བ་སྨོན་ལམ་དེ་བྱེད་དགོས་ཀྱི་རེད། འདི་གི་ཨ་ནི་ཆོ་ག་དེ་རྫོགས་འགྲོ་དགོས་པ་རེད། སློབ་དཔོན་ལ་ཐུགས་རྗེ་ཆེ་གནང་ཞུ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར། རྨི་ལམ་གློག་དང་སྤྲིན་དང་། འདུ་བྱེད་ཆོས་རྣམས་དེ་ལྟར་ལ། རབ་དཀར་དོན་ཀུན་གྲུབ་པའི་ རིང་ལུགས་ཆེ། ཆེ་བའི་གྲགས་པས་འཇིག་རྟེན་